ཨོ་བཀྲ་ཤིས་བདེ་ལེགས། དེ་རིང་འདི་ང་ཚོ་བོད་རིགས་མི་མང་གི་ཨ་ནི་སྐད་འབོད་བྱ་སྒྲིག་ཡོད་རེད་ར། འདི་ང་རང་ཚོ་གྲོས་ཚོགས་རེད། སུད་སི་གི་གྲོས་ཚོགས། བུན་ཌེ་སི་ཧའུ་སི་ལབ་ཡོད་ར། ཨ་ནི་ང་དེ་མི་ཁ་ཤས་ཅིག་ལ་སྐད་ཆ་དྲིས་ཡིན། In Tibet! In Tibet! ག་དྲན་གི་དེ་ང་རང་ཚོ་དེ་གི་གོམ་བགྲོད་དེ་ལ་མ་རེད། འདི་གི་སྐད་འབོད་དེ་ལ་མི་གི་མི་འཛོམས་འཛོམས་དེ་ལ་ག་ཚོད་ག་རེ་དྲན་གི་དེ། མི་གི་མང་ཉུང་དེ་ག་འདྲ་དྲན་གི་དེ། ད་མི་སྟོང་ཕྲག་10་ཡོད་རེད་བ། འོ་ནས་དེ་ཡོང་བར་བསམ་གི་དེ། དེ་ད་འོ། ད་བློ་དགའ་རང་བཙན་གྱི་སོ་སོ་རང་ལུས་མཆོད་མེ་ལ་ཕུལ་དུས་ད་ང་ཚོ་དེ་ལ་ཆུ་ཚོད་2་ཡོང་མ་ཐུབ་ན། མ་གཏོགས་ཡོང་མ་ཐུབ་ན་ནས་ད་སེམས་ཡག་དེ་རིང་དེ་མི་འཛོམས་མེད་དེ་གི་ཚེ་དེ་ཁྱེད་རང་འདོད་པ་ཁེངས་གི་འདུག་བས། ག་འདྲ་རེད་བས། ད་ང་རང་ཚོ་བོད་པ་ཁྲི་གཅིག་ཡོད་རེད། ལབ་དང་ལབ་དང་། སྐྱེས་པ་ཚིག་གཅིག་ལབ་དང་། དེ་རིང་འདི་ལ་བན་ལ་ས་གནས་ གལ་ཆེན་པོ་ཞིག་རེད་བ། ད་ དེ་འཛོམས་ཡ་དེ་ནི་གལ་ཆེན་པོ་བྱས། ཨ་ནི་བོད་པ་ད་སུད་སི་ན་བསྡད་མཁན་བོད་པ་ཨ་ནི་རྐང་ཐང་མང་པོ་ཅིག་ནས་ཕེབས་ཤག་ཨ་ནི་ད་ལྟ་དེ་ཕེབས་ཡ་གི་རྒྱུ་མཚན་དེ་ཨ་ནི་ད་ང་ཚོ་བོད་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གྱི་ཨ་ནི་སོ་སོ་གི་ལུས་སྲོག་དེ་ཨ་ནི་སྒང་ལ་བཙུགས་ནས་ཨ་ནི་བོད་རྒྱལ་ཁབ་ཀྱི་མི་རིགས་ཀྱི་ཆེད་དུ་ལུས་སྲོག་བཏང་བའི་གི་ང་ཚོ་གི་བདེན་པ་དཔང་འཛུགས་ཀྱི་རྒྱབ་སྐྱོར་གྱི་ཆེད་དུ་ང་དེ་འཛོམས་ཡོད་རེད། ས་གནས་བན་ལ་ཨ་ནི་ང་རང་ངོས་འདི་ལ་ང་དང་ང་རང་ནང་མི་ཚང་མ་དེ་མཉམ་ཞུགས་བྱས་ཡིན། ཨ་ནི་ང་རང་ངོས་ནས་དེ་ལ་མཉམ་ཞུགས་བྱེད་དགོས་པ་བོད་པ་མི་རེ་ངོས་ནས་གལ་ཆེན་པོ་རེད་ཅེས་མཐོང་གི་འདུག་བསམ་གྱི་འདུག་ལགས་སོ། Thank you. ཐུགས་རྗེ་ཆེ། དཔེ་ཡག་པོ་ལབ་སོང་། བློ་དགའ་རང་བཙན། དེ་རིང་ང་ཚོས་དེ་ཡ་དེ་འདྲའི་ཅིག་གི་སྐད་འབོད་གྲ་སྒྲིག་བྱས་ཡོད་རེད་བ། ལགས། ཨ་ནི་གི་ང་རང་ཚོ་སུད་སི་ནང་ལ་མི་ཁྲི་གཅིག་ཡོད་རེད་ད། ལགས། ཨ་ནི་མི་གི་འཛོམས་འཛོམས་དེ་ལ་ཁྱེད་རང་འདོད་པ་ཁེངས་གི་འདུག་ཡ། དེ་འདྲ་ཞིག་ད་དེ་འདྲ་རེད་བས་ད། ད་འདི་ད་བཤད་ཁག་པོ་ཅིག་འདུག་སྤྱིར་བཏང་ཅིག་རེད་བ། གང་ཟེར་ན་ད་མི་མང་པོ་ཅིག་ཡང་ད་གཞན་དབང་ཅིག་ཆགས་འགྲོ་བསྡད་ཀྱི་འདུག་བ། ད་ཅིག་མང་པོ་ཅིག་ཡང་ད་ལྟ་ངའི་རྩིས་གཞི་ལ་ད་ག་ལ་གང་འཚམ་སླེབས་ཤག་བསམ་གྱི་འདུག་རེད་བ། ཡིན་ནའི་ད་དུང་མང་པོ་ཅིག་ཡོང་ཐུབ་པ་ཡིན་ན་ཡག་པོ་ཞེ་པོ་ཡོང་ས་རེད། ད་ཅིག་ཡོང་རོགས་བྱེད་ལབ་ནས་ཨ་ནི་ཏ་རིག་19་ལ་ཨ་ནི་གང་མང་མང་ཨ་ནི་ཇེ་ནི་ཝ་ལ་གང་མང་མང་ཕེབས་ཐུབ་རོགས་བྱེད། ཨ་ནི་ཕེབས་ཡག་ཐབས་ཤེས་གནང་རོགས་བྱེད་ཅེས་ཨ་ནི་ངས་འབོད་སྐུལ་ཞུ་ཡ་ཡིན། ཏ་རིག་22་ལ་ཡོད་རེད། 22་ལ། ཏ་རིག་22་ལ། ད་ཏ་རིག་22་ལ་ཡོད་རེད་བ། ཡོད་རེད། ལགས་འོང་ལགས་འོང་། ཐུགས་རྗེ་ཆེ། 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 ང་ཚོ་གོམ་བགྲོད་འདི་ལ་ཡང་ད་མི་སྐད་བཤད་ད། སྐད་ཆ་བཤད་ད། སྐར་མ་5་ཅིག་སྐད་བཤད་པའི་སྐར་མ་1་ཅིག་སྐད་བཤད་པའི་སྐར་མ་1། སྐར་མ་1་སྐད་བཤད་པའི། བཀྲ་ཤིས་བདེ་ལེགས་བུ་མོ། བཀྲ་ཤིས་བདེ་ལེགས། དེ་རིང་ཁྱེད་རང་སྐད་འབོད་ལ་སླེབས་འདུག་དངོས་གནས་དཔེ་ཡག་པོ་རེད། ད་ལོ་ཆུང་ཆུང་དེ་འདྲ། ཨ་ནི་གལ་ཆེན་པོ་ག་ཚོད་རེད་བསམ་གྱི་འདུག་ལགས་ད་སྐད་བཤད། སྐད་བཤད། བོད་སྐད་རྒྱག་ནས་སྐད་བཤད། སྟོན་དགོས་རེད། ད་ང་ཚོ་བོད་སྐད་ཤེས་ཀྱི་ཡོད་རེད། ག་རེ་བྱས་ནས་ཡོད་རེད། ཁྱེད་རང་དེ་སླེབས་དེ་གལ་ཆེན་པོ་ཞེ་པོ་བསམ་ནས་སླེབས་འདུག་དཔེ་ཡག་པོ་རེད། ཨ་ནི་ཁྱེད་རང་ག་རེ་བསམ་གྱི་འདུག་དེ་རིང་ཚོར་བ་ག་འདྲ་འདུག་ཚོར་བ། ལགས་གང་། རྒྱ་ནག་མི་བོད་ལ་མི་སྡུག་ཅག་བྱས་འདུག་ཨ་ནི་ང་དེ་བྱས་ནས་དེ་སླེབས་ཡོད། ང་ཚོ་ག་དུས་ནས་ཅིག་བྱེད་དགོས་བསམ་གྱི་འདུག་དཔེ་ཡག་པོ་རེད། ཁྱེད་རང་ག་དྲན་འདུག་དེ་རིང་ང་ཚོ་དེ་དེ་འདྲའི་གི་ལས་འགུལ་གྱི་གྲ་སྒྲིག་བྱས་ཡོད་རེད་བ། འདི་ལ་ཡང་ད་ག་ཚོད་ད་མི་གི་ཁྲི་གཅིག་གི་ཚབ་ལ་ང་ཚོ་མི་དེ་གས་ཅིག་མ་གཏོགས་མི་འདུག་བ། ཅིག་སེམས་འཚབ་འདྲ་བོ་ཅིག་དང་ཚོར་བ་འདྲ་བོ་ཅིག་སླེབས་ཡོད། རེད་ཡ། ང་ཚོ་མང་པོ་ཞིག་རྒྱ་ནག་ལ་ཞེད་ནས་བསྡད་ཀྱི་འདུག་ད་ང་ཚོ་དངོས་གནས་དྲང་གནས་ཀྱི་ག་ལ་ཟེར། དགྲ་བོ་རྒྱ་དམར་གྱིས་ང་ཚོ་ལུང་པ་ཟེར་བ་ཙམ་མ་ཚད་ང་ཚོ་གི་རིག་གཞུང་ཆེད་དུ་རིག་གཞུང་རྩ་མེད་གཏོང་ཡ་རྩིས་རྒྱག་གི་འདུག་ང་ཚོ་མི་ཁ་ཤས་ད་ལྟ་དེ་ལ་སེམས་མ་འཁོར། ཁྱེད་རང་གསུངས་པ་ནང་བཞིན་ཁྲི་གཅིག་ཟིན་ཡོད་དེ་ཉུང་ཉུང་སླེབས་འདུག་ང་ཚོ་ཞེད་དགོས་མ་རེད། ག་རེ་བྱས་ནས་ཁ་ཤས་རྩིས་རྒྱག་གི་འདུག་ད་ལྟ་འདྲ་བོ་ཞིག་ནས་ཅི་བོད་ལ་འགྲོ་ཡ་འདྲ་བོ་ཞིག་ང་འདྲ་བོ་རྩིས་ག་རེ་རྒྱག་རེད་ཟེར། ང་ཚོ་བོད་ལ་འགྲོ་དགོས་རེད། ཡིན་ན་ང་ཚོ་རང་དབང་རང་བཙན་ལྡན་པའི་ཐོག་ལ་ང་ཚོ་བོད་ལ་འགྲོ་ཡ་ལ་རྩིས་རྒྱག་དགོས་རེད། ཐབས་ཆག་རྒྱ་མིའི་འོག་ལ་བཙན་འོག་ལ་འགྲོ་ཡ་ལ་ང་ཚོ་འདོད་པ་མེད། དངོས་གནས་མེད། དེ་བྱས་ནས་ང་ཚོ་འདི་འདྲའི་ངོ་རྒོལ་ཡ་རེད། རྒྱ་ནག་ལ་མི་འདོད་རྣམ་འགྱུར་བསྟན་ཡ་ཡོང་དགོས་ཧ་ལས་པ་གལ་ཆེན་པོ་རེད། གལ་སྲིད་དེ་འདྲའི་དངངས་སྐྲག་ཡོད་པ་ཡིན་ན་ཁ་རས་འདྲ་བོ་ཅིག་དང་གོན་མིག་ཤེལ་ཅིག་གོན་ནས་ཡོང་ན་འགྲིག་གི་རེད་བ། ཡ་དེ་འདྲའི་འགྲིག་གི་རེད། དངོས་གནས་འགྲིག་གི་རེད། ཡིན་ན་གལ་ཆེ་ཤོས་ལ་ང་ཚོ་གནས་སྐབས་ལ་བསམ་བློ་གཏོང་ཡ་ཡོད་མ་རེད། གནས་སྐབས་ལོ་གཅིག་གཉིས་ལ་ང་རང་ཚོ་བོད་ལ་ཅིག་ རང་བཙན་ཡིན་ན་རང་དབང་ཐོབ་ཡ་དེ་འདྲའི་རྩིས་རྒྱག་ཡ་མ། ང་རང་ཚོ་མུ་མཐུད་ནས་མི་རིགས་གཅིག་དང་རྒྱལ་ཁབ་གཅིག་དེ་འདྲ་རོ། ང་ཚོ་རྒྱུན་རིང་པོ་བསམ་བློ་བཏང་བྱས་མ་འོངས་པ་ང་ཚོ་དངོས་གནས་རང་དབང་རང་བཙན་ལྡན་པའི་བོད་ཞིག་རག་པ་ཡིན་ན། དེ་དུས་ང་ཚོ་བོད་ལ་ལོག་ཡ་བསམ་ཡ་ཞིག་བསམ་བློ་བཏང་བ་རེད་མ། ད་ལྟ་གནས་སྐབས་བསམ་བློ་བཏང་ནས་བྱས་ནས་བསྡད་པ་ཡིན་ན། རྒྱ་ནག་ཟེར་མཁན་འདི་ངས་ནོར་གྱི་བསམ་བློ་ག་རེ་བཏང་གི་ཟེར་ན། སྤྲང་ཁྱི་ཟེར་གི་ཡོད། ང་ཚོ་ཕ་ཡིན་ན་ཁྱི་སྤྲང་ཟེར། གཅིག་པ་གཅིག་རྐྱང་རེད། ཕར་རྫིག་རྫིག་བྱས་ན་ཁོ་ཚོ་བྲོས་འགྲོ་གི་རེད། ང་ཚོ་ཉམ་ཆུང་ཆུང་བྱས་ན་རྒྱ་ནག་གིས་བསྡུར་བསྡུར་བསྡུར་བཏང་འདུག་དངོས་གནས་དྲང་གནས་ང་ཚོ་ལུང་པ་ཟ་བ་ཙམ་མ་ཚད་ད་ག་འདྲ་བྱེད་ཀྱི་འདུག་དངོས་གནས། དེའི་ནང་ཡང་དྲན་གི་བཞག་གི་མ་རེད། ང་ཚོ་རྒྱ་ནག་ག་རེ་བྱེད། ང་གཅིག་པོ་མ་རེད། དངོས་གནས་བོད་མི་ས་ཡ་དྲུག་ག་རེ་ཟེར་བ་རེད། རྒྱ་ནག་གི་སྡུག་ཅག་བྱེད་རྒྱུ་དེ་དེའི་ནང་ཡང་དངོས་གནས་དྲང་གནས་དྲན་པ་བཞག་གི་མ་རེད། དེ་ཅི་སྟེ་ང་ཚོ་ཚང་མས་ཤུགས་རྒྱག་ནས་དཔའ་བོ་བློ་དགའ་རང་བཙན་གསུངས་པ་ནང་བཞིན་ང་རང་ཚོ་བོད་མི་ས་ཡ་དྲུག་རྡོག་རྩ་གཅིག་སྒྲིལ་བྱས་ནས་དགྲ་བོ་རྒྱ་ནག་ལ་དངོས་གནས་དྲང་གནས་ཁ་གཏད་བཅག་དགོས་རེད། 100% སེམས་ཀྱི་གཏིང་ནས། ཐུགས་རྗེ་ཆེ། དཔེ་ཡག་པོ་གསུངས་སོང་། ལགས་སོ། ཐུགས་རྗེ་ཆེ།